སྤྱིར་བཏང་གི་རྡོ་རྗེ་འཆང་ནས་བཟུང་སྟེ་རྩ་བའི་བླ་མའི་བར་དུ་གསན་པའི་བཀའ་བརྒྱུད་ཀྱི་བླ་མ་ཐམས་ཅད་ལ་དད་པ་དང་མོས་གུས་སྐྱེས་ན་དེ་ནི་དེ་ལ་བརྟེན་ནས་བྱིན་རླབས་ཐོབ། བྱིན་རླབས་ཐོབ་ན་དེ་ནི་ཉམས་ལེན་དེ་ཚོ་མཐར་ཕྱིན། རྐྱེན་ངན་དང་བར་ཆད་མེད་པར་ཉམས་ལེན་ལམ་དུ་འགྲོ་བ་ཡིན་པའི་ཕྱིར་ན་གསོལ་འདེབས་ཡག་པོ་གནང་རོགས་གྱིས། དེ་ནས་ད་ཁ་སང་གི་སྐབས་སུ་ལ་མ་རིག་སྒོ་ངའི་སྦུབས་འབྱེད་པའི་མན་ངག་དེ་ཞུས་པ་རེད་ལ། དེ་ནས་ད་དེ་ཡང་ད་ལྟ་དབུ་ལ་ཐོས་བསམ་སྦྱངས་པ་རྒྱ་ཆེར་མི་དགོས་པ། མན་ངག་ལུགས་ཀྱི་སེམས་ངོ་སྐྱོང་བ་ཡི་གསུངས་ནས། ད་སྤྱིར་བཏང་གི་ཐོས་བསམ་གྱི་ཉམས་ལེན་ཞེ་དྲག་མི་དགོས་པ་འདྲ་པོ། ད་དེ་འདྲ་གསུངས་ཡོད་པ་རེད། གསུངས་ཡོད་པ་རེད་དེ། ཡིན་ན་ཡང་དེ་ལ་དེ་ཚེ་རྒྱུ་མཚན་འདྲ་པོ་ཡོད་པ་རེད་ལ། དེ་ནི་སྤྱིར་བཏང་གི་ད་ལྟ་མི་ཕམ་རིན་པོ་ཆེ་ཕེབས་པའི་གི་གནས་སྐབས་དེ་ནང་ལ། དེ་ནི་ཁོང་སྤྱིར་བཏང་གི་བོད་གི་ལུང་པ་ལ་སྐྱེས་གནང་བ་ཡིན་པ་གཅིག་དང་གཅིག་དང་། དེ་ནི་དེའི་ནང་ནས་དམིགས་བསལ་གྱི་དེ་ནི་འབྲོག་པ་གི་ལུང་པ་འདྲ་པོ་ཅིག་ལ་སྐུ་འཁྲུངས་པ་ཡིན་པའི་ཕྱིར་ན། དེ་ནི་དེའི་གི་ལུང་པ་ལ་སྤྱིར་བཏང་གི་ད་ཅེ་སྐྱེ་བོ་ཕོ་མོ་ཁྱིམ་པ་ཕོ་མོ་དེ་ཚོ་དེ་ནི་དེ་ཙམ་གྱི་སློབ་སྦྱོང་མེད་པ། ད་འཇིག་རྟེན་གྱི་བྱ་བ་ཞིང་ཁ་དང་། དེ་ནས་ད་ལྟ་འབྲོག་པའི་གི་འབྲོག་ལས་ཀྱི་བྱ་བ་སྐྱོང་ནས་མི་ཚེ་དེ་འགྲོ་བ་ཡིན་པའི་ཕྱིར་ན། དེ་ནས་སློབ་སྦྱོང་ཞེ་དྲག་གནང་གི་ལུགས་སྲོལ་འདྲ་པོ་མེད་པ་རེད་ལ། དེ་ནས་སློབ་སྦྱོང་གནང་བ་མེད་པའི་དབང་དུ་བཏང་ན། དེ་ནས་ཡི་གེ་འདོན་མི་ཤེས་མཁན་ཡིག་རྨོངས་ཅན་ཡང་དཔེ་མང་པོ་ཡོད་པ། དེ་ནས་ཡིག་རྨོངས་ཅན་གྱི་ཁྱིམ་པ་ཕོ་མོ་ཡིན་ན་ཡང་ད་ཀྱེ། ཚེ་འདི་དང་སྐྱེ་བ་ཕྱི་མའི་གི་དོན་དུ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་ཆོས་ཉམས་ལེན་གནང་འདོད་ཡོད་མཁན་མང་པོ་ཡོད་པ་ཡིན་པའི་ཕྱིར་ན། དེ་ནས་ད་དེ་ཚོ་ཉམས་ལེན་གནང་འདོད་ཡོད་པ། ཉམས་ལེན་གནང་ནས་སེམས་ངོ་སྐྱོང་ནས་ད་སྟབས་བདེ་བོ་སྤྲོས་མེད་ཀྱི་དབང་གིས་སེམས་ངོ་སྐྱོང་ནས་དེ་ནས་ཀྱེ། གོང་དུ་བཤད་པ་ལྟར་དུ་རིག་པ་འཛིན་པའི་གོ་འཕང་ཐོབ་པ་མང་པོ་ཡོད་པའི་གི་དབང་དུ་བཏང་ནས་གསུངས་པ་རེད་ལ། དེ་ནས་ད་ལྟ་ཨ་མི་རི་ཀའི་ལུང་པ་ལ་དམ་པའི་ཆོས་དར་བའི་སྐབས་སུ་ལ་དེ་ནས་དེ་གནས་སྟངས་འདྲ་པོ་དེ་ཐ་དད་པ་རེད་ལ། ག་རེ་རེད་ཟེར་ན་གང་ག་སློབ་སྦྱོང་ད་ལྟ་ད་སྐུ་ཚེའི་སྟོད་ལ་ཆོས་ལ་སྦྱངས་པ་བྱས་པ་ཡིན་ན་ཡང་འདྲ། ཆོས་ལ་སྦྱངས་པ་དེ་ཙམ་མ་བྱས་པ་ཡིན་ན་ཡང་འདྲ་སྟེ། འཇིག་རྟེན་གྱི་སློབ་སྦྱོང་དེ་ནི་ད་ལྟ་ཀྱེ་བརྡ་སྤྲོད་ཀྱི་རིག་པ་རེད། དེ་ནི་དེ་བཞིན་དུ་ཡི་གེ་སྦྱོར་བ་རེད། དེ་ནི་དེ་བཞིན་དུ་རྩིས་རིག་རེད། གང་ཅི་ལ་དཔེ་ད་སྤུ་གུ་ཆུང་ཆུང་གི་སྐབས་ནས་སློབ་སྦྱོང་གནང་བ་ཡིན་དུས། དེ་ནི་སློབ་སྦྱོང་གནང་བ་ལ་ཐོས་བསམ་གནང་བ་ལ་དཔེ་སྟབས་བདེ་པོ་སྟབས་བདེ་པོ་ཡོད་པ་ཅིག་ཡིན་པའི་ཕྱིར་ན། དེ་ནི་ཐོས་བསམ་གནང་ན་གནང་ཐུབ་ན་དཔེ་ཉམས་ལེན་ལ་སྟབས་བདེ་བ་དང་ཕན་ཐོགས་པ། དེ་ནི་དངོས་གནས་ཀྱི་ད་ལྟ་གཞན་གྱི་ཐོས་བསམ་མ་ཡིན་ན་ཡང་ད་ཀྱེ་ཕྱག་ཆེན་གྱི་ཁྲིད་ཡིག་དང་། རྫོགས་ཆེན་གྱི་ཁྲིད་ཡིག་དང་། ཕྱག་ཆེན་གྱི་ཁྲིད་ཡིག་དང་རྫོགས་ཆེན་གྱི་ཁྲིད་ཡིག་དེ་ཚོ། དེ་ནས་སྔོན་འགྲོའི་གི་ཁྲིད་ཡིག་དང་དངོས་གཞིའི་གི་ཁྲིད་ཡིག་ད་མ་འདྲ་བ་མ་འདྲ་བ་དེ་ལ་ཡང་ཏོག་ཙམ་ལུགས་སྲོལ་མ་འདྲ་བ་ཡོད་པ། དེ་ནས་དེ་རྣམས་ལ་དེ་ནས་གཟིགས་རྟོག་གནང་ན་ཉམས་ལེན་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ལ་ཡང་སྤྱིར་བཏང་གི་ད་ལྟ་ཕྱག་རྒྱ་ཆེན་པོ་ཕྱག་ཆེན་གྱི་ཁྲིད་ཡིག་ཐམས་ཅད་ཀྱི་ནང་དུ་གསུངས་ཡོད་པ་བཞིན་དུ་ལ། བླ་མ་ཡིན་ན་ཡང་བླ་མ་བཞི་གསུངས་ཡོད་པ་རེད་ལ། དེའི་ནང་ནས་ད་དང་པོ་དེ་ནས་གང་ཟག་བརྒྱུད་པའི་བླ་མ། དེ་ནས་སྣང་བ་བརྡ་ཡི་བླ་མ། དོན་དམ་ཆོས་ཉིད་ཀྱི་བླ་མ། དེ་ནས་བདེ་གཤེགས་བཀའ་ཡི་བླ་མ་གསུངས་ཡོད་པ་རེད་ལ། དོན་དམ་ཆོས་ཉིད་ཀྱི་བླ་མ་གསུངས་ན་ད་ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་དངོས་གནས་དེ་ནས་གང་ཟག་ཁ་ཤས་ལ་ཡོད་པ། གང་ཟག་ཁ་ཤས་ལ་མེད་པ་འདྲ་པོ་མ་ཡིན་པ། ཐམས་ཅད་ལ་དེའི་གནས་ལུགས་དེ་ཡོད་པ། དེ་རྟོགས་སུ་རྟོགས་སུ་རུང་བ་ཡོད་པ་ཡིན་པའི་ཕྱིར་ན། དོན་དམ་ཆོས་ཉིད་ཀྱི་བླ་མ་ཟེར་དེ་ང་རང་ཚོ་སངས་རྒྱས་པའི་གི་ཐབས་དེ་ དེ་རང་ལ་ཡོད་པ། ད་ད་ལྟ་མི་ཕམ་རིན་པོ་ཆེ་གིས་ད་ལྟ་ཁྲིད་ཡིག་གི་ནང་དུ་གང་ངོ་སྤྲད་ཀྱི་ཡོད་རེད་ཟེར་ན། དོན་དམ་ཆོས་ཉིད་ཀྱི་བླ་མ་དེ་ངོ་སྤྲད་ཀྱི་ཡོད་རེད་ལ། དོན་དམ་ཆོས་ཉིད་ཀྱི་བླ་མ་དེ་རང་ལ་ཡོད་པ་ཡིན་པའི་ཕྱིར་ན། དེ་ནི་རང་གིས་དེ་ངོ་ཤེས། དེ་སྒོམ། དེ་ཉམས་སུ་བླང་། དེ་ཉམས་སུ་བླངས་ནས་མཐར་ཐུག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན་པའི་ཕྱིར་ན་དོན་དམ་ཆོས་ཉིད་ཀྱི་བླ་མ་ཟེར། སྣང་བ་བརྡ་ཡི་བླ་མ་ཟེར་མཁན་དེ་ཡང་ད་གཅིག་གིས་གཅིག་ལ་ངོ་སྤྲད་ནས་དེ་རང་རང་སོ་སོའི་གི་དེ་ནས་སྣང་བ་གང་ཤར་བ་དེ་གི་ངོ་བོ་ལ་བལྟས་ནས་ཉམས་སུ་མྱོང་རྒྱུ་ཡོད་པ་ཡིན་པའི་ཕྱིར་ན། དེ་ནས་ད་གང་ཟག་བརྒྱུད་པའི་བླ་མ་བསམ་ན། དེ་ནས་ད་ལྟ་དཔེར་ན་རྡོ་རྗེ་འཆང་དང་ཏེ་ལོ་ནཱ་རོ་མར་པ་མི་ལ་ལ་སོགས་པ་ནས་རིམ་པ་བཞིན་དུ་ལ་བརྒྱུད་པའི་མན་ངག་དེ་ཚོ་གཅིག་གི་ཞལ་ནས་གཅིག་གི་སྙན་དུ་བརྒྱུད་དེ་ཡོང་བ་དེ་སོ་སོའི་གི་དང་པོ་ཉམས་སུ་བླངས། ཉམས་སུ་བླངས་ནས་ཉམས་མྱོང་ག་རེ་ཡོད་པ་དེ་སློབ་མ་ཚོ་ལ་དེ་ནས་གདམས་ངག་དེ་བསྟན། གདམས་ངག་དེ་ཉམས་སུ་མྱོང་། གདམས་ངག་དེ་བསྒོམས་ན་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡིན་པའི་ཕྱིར་ན་གང་ཟག་བརྒྱུད་པའི་བླ་མ་ཟེར། ད་གཅིག་གིས་གཅིག་ལ་བརྒྱུད་པ་རེད་ལ། དེ་ནས་བདེ་གཤེགས་བཀའ་ཡི་བླ་མ་བསམ་ན་ད་དེ་བཞིན་དུ། དེ་ནས་དངོས་སུ་གང་ཟག་བརྒྱུད་པའི་བླ་མ་མ་ཡིན་ན་ཡང་། དེ་ནས་ད་ལྟ་དཔེ་ཆ་གི་རིགས། དེ་ནས་གདམས་ངག་གི་རིགས། དེ་ནས་ཕྱག་ཆེན་གྱི་ཁྲིད་ཡིག་རྫོགས་ཆེན་གྱི་ཁྲིད་ཡིག་སྔོན་འགྲོའི་ཁྲིད་ཡིག་དེ་ནས་དངོས་གཞིའི་ཁྲིད་ཡིག་ད་དེ་ཚོ་རིམ་པ་བཞིན་དུ་ལ་སོ་སོ་གི་གཟིགས་ཐུབ་ན། དེ་ནས་དེ་བས་དེ་ལ་བརྟེན་ནས་གང་ཟག་གཞན་ལ་རེ་ལྟོས་མ་དགོས་པ། ང་རང་གིས་ཉམས་སུ་མྱོང་། དེ་ལ་དམིགས་བསལ་གྱི་གོ་བ་ལེན། གོ་བ་ཕོག་ད་དེ་འདྲའི་འོང་རྒྱུ་ཡོད་པ་འདྲ་བོ། ད་དེ་འདྲའི་ཡིན་པའི་ཕྱིར་ན། དེ་ནས་ད་ལྟ་ཕྱག་དཔེ་དེ་ཚོ་ཁྲིད་ཡིག་དེ་ཚོ་གཟིགས་ཐུབ་ན་དཔེ་ཕན་ཐོགས་ཆེན་པོ་རེད་ལ། དེ་ནས་དེ་ཡང་ལོ་20་30་གི་གོང་ལ་དེ་ཙམ་གྱི་དེ་ནས་ཁྲིད་ཡིག་མང་པོ་དང་ཆོས་ཀྱི་ཁྲིད་ཡིག་གདམས་ངག་དེ་ཚོ་ཞེ་དྲག་དབྱིན་ཇི་སྐད་ཐོག་ལ་བསྒྱུར་ཡོད་མ་རེད་དེ། ད་ད་ལྟ་ལོ་ཙཱ་བ་མང་པོ་གིས་བསྒྱུར། དེ་ནས་མང་པོ་པར་བརྒྱབ། དེ་འདྲའི་གནང་བ་ཡིན་པའི་ཕྱིར་ན། དེ་ནས་ད་ལྟ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་ངེས་དོན་རྒྱ་མཚོ། དེ་ནས་ཕྱག་ཆེན་གཉུག་མའི་དེ་ཉིད་གསལ་བ། དེ་ནས་ཕྱག་རྒྱ་ཆེན་པོ་ཟླ་བའི་འོད་ཟེར་ལ་སོགས་པ་ལ་ལ་རྒྱས་པ། ལ་ལ་བསྡུས་པ། རྒྱས་པ་ལ་དགའ་བ་ལ་རྒྱས་པ། བསྡུས་པ་ལ་དགའ་བ་ལ་བསྡུས་པ། ད་དེ་འདྲའི་མང་པོ་ཡོད་པ་ཡིན་པའི་ཕྱིར་ན་དེ་ཚོ་བལྟས་ཚེ་གཟིགས་ཐུབ་ན། དེ་ནས་ད་དེ་དཔེ་གོ་བདེ་བ་དང་ཉམས་སུ་ལེན་བདེ་བ་དཔེ་ཡག་པོ་ཡོད་རེད་ལ། དེ་ནས་དེ་ལ་ཐུགས་བསམ་གནང་། དེ་ནས་ད་ལྟ་སློབ་མ་རྒན་པ་ཉམས་མྱོང་ཡོད་པ་དེ་ཚོས་ཀྱི་བལྟས་ཚེ་ཁྲིད། ཉམས་མྱོང་མེད་པ་གསར་པ་དེ་ཚོ་གིས་དེ་ནས་དེ་ཚོ་བསླབ། དེ་འདྲའི་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ད་དེ་ཡང་སྔོན་གྱི་མཁས་པ་དང་གྲུབ་ཐོབ་ཐམས་ཅད་ཀྱིས་གསུངས་ན། དཔེ་ཆ་དེ་ཁྲོ་མེད་བཤེས་གཉེན་ཟེར། ཁོང་ཁྲོ་མེད་པའི་གི་དགེ་བའི་བཤེས་གཉེན་ཡིན་གསུངས་རེད་ལ། དེ་ནས་ད་དེ་ལ་སྤྱིར་བཏང་གི་ད་གང་ཟག་གི་བརྒྱུད་པའི་བླ་མ་འདྲ་པོ་ཅིག་ཡིན་ན། དེ་ནས་སྐབས་སྐབས་ལ་དུས་ཚོད་ཡོད་པ་དང་སྐབས་སྐབས་ལ་དུས་ཚོད་མེད་པ་འདྲ་པོ་དང་། དེ་ནས་སྐབས་སྐབས་ལ་དེ་ནས་སེམས་པ་སྐྱིད་པོ་ཡོད་པ་དང་སྐབས་སྐབས་ལ་སེམས་པ་སྐྱིད་པོ་མེད་པ་འདྲ་པོ། ད་དེ་འདྲའི་གི་ཡང་དུས་སྐབས་ཡོད་སྲིད་གི་རེད་དེ། ཡིན་ན་ཡང་དཔེ་ཆ་འདྲ་པོ་ཅིག་ཡིན་ན་ག་དུས་ཡིན་ན་ཡང་། ཉིན་མོ་ཡིན་ན་ཡང་རུང་། མཚན་མོ་ཡིན་ན་ཡང་རུང་། ཞོགས་ཀས་སྔ་པོ་ཡིན་ན་ཡང་རུང་། དགོང་དག་ཕྱི་པོ་ཡིན་ན་ཡང་རུང་། དེ་ནས་ག་དུས་ཡིན་ན་ཡང་ང་རང་ལ་དུས་སྐབས་ཡོད་ན་དེ་ནས་དེ་ལྟ་བའི་སྐབས་སུ་ལ་ལྟ་ཆོག་པ། དེ་ནས་དུས་ཚོད་མེད་པའི་སྐབས་སུ་ལ་བཞག་ཆོག་པ། ད་དེ་འདྲ་ཡིན་པའི་ཕྱིར་ན། དེ་ནས་དཔེ་ཆ་དེ་ཚོ་ལ་ཐུགས་བསམ་གནང་ན་དཔེ་ཕན་ཐོགས་ཆེན་པོ་འདྲ་པོ་ཡོད། ཕན་ཐོགས་ཆེན་པོ་ཡོད་པ་རེད་ལ། དེ་བཞིན་དུ་ད་ལྟ་དེ་ནས་ད་ལྟ་དམིགས་བསལ་གྱི་ཕྱག་ཆེན་དང་རྫོགས་ཆེན་གྱི་ཁྲིད་ཡིག་མ་ཡིན་ན་ཡང་། དེ་ནས་ནང་པ་སངས་རྒྱས་པའི་གཞུང་དང་རིག་གནས་དེ་ཚོ་ཁ་ཤས་བསྒྱུར་བཞག་པ་དེ་ཚོ་དཔེ་དེ་ནས་གཟིགས་ཐུབ་ན། སྐབས་སྐབས་ལ་གཟིགས་ན་དཔེ་ཕན་ཐོགས་ཆེན་པོ་དང་། དེ་ནས་གོ་བདེ་པོ། དེ་ནས་དེ་གི་དེ་ལ་བརྟེན་ནས་ཉམས་ལེན་དང་སྤྱིར་བཏང་གི་དམ་པའི་ཆོས་ལ་དད་པ་དང་ཡིད་ཆེས་སྐྱེ་བའི་གི། ད་དཔེར་ན་མངོན་པ་མཛོད་འདྲ་པོ་ཅིག་ཡིན་ན་ས་ལམ་གྱི་རྣམ་གཞག་བསྟན་པ་དེ་ཚོ་དཔེ་ཡག་པོ། དེ་ནས་ད་ལྟ་དཔེ་ཕན་ཐོགས་ཆེན་པོ་འདྲ་པོ། ད་དེ་འདྲས་དང་དེ་བཞིན་དུ་དབུ་མའི་རིགས་པ་དེ་ཚོ་ཡིན་ན་ཡང་གསལ་པོ་དཔེ་ངེས་ཤེས་འདྲེན་ཐུབ་པ། ད་དེ་འདྲས་ཡོད་རེད་ལ། དེ་ཚོ་ལ་ཡང་དཔེར་ན་ཐོས་བསམ་འདྲ་པོ་གནང་ན་དཔེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་ལ། དེ་ནས་ད་དེ་ཡང་སྤྱིར་བཏང་གི་བོད་ཡིག་གི་སྟེང་དུ་ཡོད་པའི་བསྟན་བཅོས་བཀའ་དང་བསྟན་བཅོས་དེ་ཚོ་ཡིན་ན་ད་སྔོན་མ་དུས་རབས་མང་པོའི་སྔོན་ནས་བསྒྱུར་བཞག་པ་ཡིན་དུས་བརྡ་རྙིང་པ་འདྲ་པོ་ཁ་ཤས་ཡོད་རེད་ལ། དེ་ནས་དེ་ལ་ཀྱེ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་ན་མ་གཏོགས་སློབ་མ་གསར་པ་དེ་ཚོས་ཏོག་ཙམ་གོ་དཀའ་བ་འདྲ་པོ་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་དངོས་སུ་དབྱིན་ཇིའི་སྐད་ཐོག་ལ་བསྒྱུར་བཞག་པ་དེ་ཚོ་དུས་རབས་འདི་ཡི་སྐད་ཡིག་འདྲ་པོ་ཅིག་མ་གཏོགས་དེ་ནི་ཤེག་སི་པིར་གྱི་ད་ལྟ་སྙན་ངག་འདྲ་པོ་མ་ཡིན་པ། དེ་ནི་དུས་རབས་རྙིང་པའི་སྐད་ཆ་འདྲ་པོ་མ་ཡིན་པ་དཔེ་གོ་བདེ་པོ་ཡོད་པ་ཡིན་པའི་ཕྱིར་ན། དེ་ནི་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བསམ་པ་འདྲ་པོ་འདུག་དེ་ནས་ད་དེ་ལ་ཁ་སང་གི་སྐབས་སུ་ལ་མ་རིག་སྒོ་ངའི་སྦུབས་འབྱེད་པའི་མན་ངག་གསུང་མཁན་དེ་ད་སྤྱིར་བཏང་གི་དང་པོ་གནས་ཙམ་ལ་དེ་ནས་དེ་མིང་མཐོ་དམན་བ་དེ་ཚེ་མ་རིག་པ་འདྲ་པོ་དང་དེ་ནས་ལུང་མ་བསྟན་འདྲ་པོ་དང་བཏང་སྙོམས་འདྲ་པོ་ད་དེ་འདྲ་ཡོད་རེད་གསུང་བ་དེ་ད་སྤྱིར་བཏང་གི་སེམས་དེ་ལ་དེ་ནས་སྤྱིར་བཏང་གི་ད་ང་རང་ཚོ་སྒོམ་མ་བརྒྱབ་པའི་སྐབས་ལ་རྣམ་རྟོག་གི་གཡོ་བ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་དེ་ནི་གསལ་ཆ་འདྲ་པོ་ཞེ་དྲག་ཡོང་གི་ཡོད་མ་རེད་ལ། གསལ་ཆ་དང་བརྟན་ཆ་ཡོང་གི་ཡོད་མ་རེད་ལ། ད་དེ་ལ་རྣམ་རྟོག་ཞེ་དྲག་འཕྲོ་མ་འཕྲོ་བ་བྱས་ནས་སེམས་པ་དེ་ལྷོད་པོ་བཞག་དུས་དེ་ནི་གནས་ཆ་ཡོང་གི་ཡོད་རེད། ད་དེ་ཞི་གནས་འདྲ་པོ་ཅིག་རེད། ཞི་གནས་འདྲ་པོ་ཅིག་རེད། དེ་ཡིན་ན་ཡང་དེ་མིང་མཐོ་དམན་བ་ཟེར་དུས་དེ་ལ་ལྷག་མཐོང་གི་གསལ་ཆ་ཡོད་མ་རེད་ལ། དེ་ནི་ལྷག་མཐོང་གི་གསལ་ཆ་མེད་པའི་གི་ཕྱིར་ན་མ་རིག་པའི་སྒོ་ངའི་སྦུབས་ཀྱི་ནང་དུ་གནས་པ་ལྟ་བུ་ཅིག་རེད་ལ། ད་དེ་ལ་དེ་གི་སེམས་ཀྱི་རང་གི་ངོ་བོ་ལ་བརྟེན་ནས་དེ་ནས་ཡང་བརྟེན་ནས་སྒོམ་པའི་སྐབས་སུ་ལ་དེ་ནས་སེམས་ཀྱི་ངོ་བོ་དེ་གནས་སྟངས་འདྲ་པོ་སེམས་ཁོ་རང་གི་གནས་སྟངས་དེ་ནི་ངོ་བོ་སྟོང་པ་ཡིན་པ་དང་། དེ་ནི་རང་བཞིན་གསལ་བ་ཡིན་པ་དེ། གསལ་བ་དང་དེ་ནི་སྟོང་པ་དེ་སྟོང་ཆུང་བེམ་སྟོང་མ་ཡིན་པ། སྤྱིར་བཏང་གི་གང་དུ་ཡང་ངོས་བཟུང་མེད་པའི་གི་སྟོང་པ་ཡིན་པ་ཅིག་ལ། སྟོང་པ་དེ་ཅི་ཡང་མེད་པའི་བེམ་སྟོང་མ་ཡིན་པ། དེ་ནི་གང་གང་འཆར་དུ་རུང་བ། གང་གང་སྣང་དུ་རུང་བ་གསལ་བ་གི་རང་བཞིན་ཅན་ཅིག་ཡིན་པ་དེ་ཤེས་ནས་ད་དེ་ངོ་བོ་དེ་ཤེས་དུས་དེ་ནི་མ་རིག་པའི་སྒོ་ངའི་སྦུབས་འདྲ་པོ་དེ་ཁ་ཕྱེ་ནས། དེ་ནི་གསལ་པོར་གཟིགས་པའི་གི་མན་ངག་ཡིན་པའི་ཕྱིར་ན་མ་རིག་སྒོ་ངའི་སྦུབས་འབྱེད་པའི་མན་ངག་གསུངས་པ་ཡིན་ས་རེད། དེ་ནས་ད་དེའི་རྗེས་སུ་དེ་རིང་གི་སྐབས་སུ་ལ་མན་ངག་གཉིས་པ་དེ་སྲིད་པའི་དྲ་བ་གཅོད་པའི་མན་ངག་གསུང་གི་ཡོད་རེད་ལ། སྲིད་པའི་དྲ་བ་གཅོད་པའི་མན་ངག་དེ་ད་ང་རང་ཚོ་གི་དང་པོ་ད་ཞི་གནས་ཟེར་ན་ཡང་འདྲ། མིང་མཐོ་དམན་བ་མ་རིག་པ་སྦུབས་ལྟ་བུ་དེ་གི་སྒོམ་དེ་བརྒྱབ། དེ་སྒོམ་དེ་བརྒྱབ་ནས་ད་དེ་གི་ངོ་བོ་ལ་བལྟས་པས་དེ་ཚེ་གསལ་ཆ་དང་དྭངས་ཆ་བྱུང་བ། དེ་ལྟ་བུ་དེ་ལྟར་རྟོགས་ཚེ། ཆོས་ཉིད་དེ་ལྟ་བུའི་རང་བཞིན་བབས་ཀྱིས་ཡེ་ནས་གནས་པའི་རྒྱུ་རྐྱེན་གྱིས་འདུས་བྱས་པ་དང་། གསུངས་པ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་དང་གསུངས་པ་རེད་ལ། ད་དེ་ལྟར་རྟོགས་པའི་ཚེ་ན། ཆོས་ཉིད་ད་དེ་སེམས་ཀྱི་གནས་ལུགས་ཟེར་ན་ཡང་འདྲ། སེམས་ཀྱི་གནས་ལུགས་དེ་ལྟར་དུ། ད་གཙོ་བོ་ང་རང་ཚོ་གི་ཉེ་ལམ་གྱི་དབང་དུ་བྱས་ན་སེམས་ཀྱི་ངོ་བོ་ལ་བལྟས་ནས་སེམས་དེ་རང་བཞིན་གྱིས་སྟོང་པ་ཡིན་པ་དེ། རང་བཞིན་གྱིས་སྟོང་པ་ཡིན་པ། སྟོང་པའི་ངོ་བོ་དེ། སྟོང་ཆུང་མ་ཡིན་པ། བེམ་སྟོང་མ་ཡིན་པ། གསལ་བའི་རང་བཞིན་ཅན་ཡིན་པ་དེའི་ཕྱིར་ན་དེའི་ངོ་བོ་ལ་བལྟ་གི་ཡོད་རེད་ལ། དེ་བཞིན་དུ་ཕྱིའི་དངོས་པོ། དེ་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད། དེ་ལྟ་བུ་གི་རང་བཞིན་འདྲ་པོ་ཅིག་རེད། རེད་དེ་ཡིན་ན་ཡང་ང་རང་ཚོ་བརྡར་ཤ་གཅོད་ས་དེ་ནང་སེམས་ཀྱི་སྟེང་དུ་བྱས་པ་རེད་ལ། དེ་གི་རང་བཞིན་གྱི་བབས་ཀྱིས་ཡེ་ནས་གནས་པ། ད་དེ་སེམས་ལ་གནས་པ་དེ་གསར་དུ་བྱུང་བ་རེད་པས་ཟེར་ན་གསར་དུ་བྱུང་བ་མ་རེད། སྔོན་མ་ནས་ང་རང་ཚོ་སེམས་ཁོ་རང་གི་གནས་སྟངས་དེ་འདྲའི་ཡོད་པ་རེད་ལ། དེ་ནི་གནས་སྟངས་དེ་འདྲའི་ཡོད་པ་དེ་ངོ་ཤེས་པ་རེད། དེ་ནི་དེ་གནས་སྟངས་དེ་རྒྱུ་རྐྱེན་གྱིས་འདུས་མ་བྱས་པ་དང་། དུས་གསུམ་གྱི་འཕོ་འགྱུར་མེད་པ། ཟེར་རྒྱུ་རྐྱེན་གྱིས་འདུས་མ་བྱས་པ་ད་ལྟ་གསར་དུ་བྱུང་བ་གསར་དུ་བཟོས་བཞག་པ་འདྲ་པོ་མ་ཡིན་པ། དེ་ནས་ད་དེ་བཞིན་དུ་འདས་པའི་སྐབས་དང་མ་འོངས་པའི་སྐབས་དང་ད་ལྟ་བའི་སྐབས་ལ་འཕོ་འགྱུར་མེད་པ་སྟེ། འདས་པའི་སྐབས་ལ་ཡག་པོ་ཅིག་ཡོད་ན་ཡང་ད་ལྟ་དེ་མེད་པ་འདྲ་བོ། ད་ལྟ་ཡག་པོ་ཡོད་ན་ཡང་མ་འོངས་པ་ལ་དེ་མེད་པ་འདྲ་བོ་དེ་འདྲ་མ་ཡིན་པ། འཕོ་འགྱུར་མེད་པ་ཡིན་པར་ཤེས་ཤིང་། ད་དེ་གི་གནས་སྟངས་དེ་སེམས་ཁོ་རང་གི་གནས་སྟངས་དེ་ང་རང་གི་ཤེས་མ་ཤེས་ཀྱི་ཆ་ཅིག་རེད་མ་གཏོགས། སེམས་ཁོ་རང་གི་ངོ་བོ་དེ་དུས་རྒྱུན་དུ་དེ་ལྟ་བུ་ཡིན་པ་ལ་ཤེས་ཤིང་ངོ་འཕྲོད། ཤེས་པ་དེ་ཡང་ད་ཅིག་རྗེས་དཔག་གི་སྒོ་ནས་ཤེས་པ་མ་ཡིན་པར་མངོན་སུམ་དུ་ཤེས། དེ་ལས་གཞན་དུ་གྱུར་པ་ད་དེ་ཧ་གོ་འོང་དུས་དེ་ལ་དེ་ལས་གཞན་དུ་གྱུར་པའི་སེམས་ཞེས་བྱ་བ་རྡུལ་ཙམ་ཡོད་པར་མ་དམིགས་སོ་ཟེར། ད་དེ་ལས་ད་དེ་གི་ངོ་བོ་སྟོང་པ་དེ་གི་ངོ་བོ་དེ་ལ་སེམས་ཟེར་བཏགས་ཀྱི་ཡོད་རེད་མ་གཏོགས། དེ་ནས་གཞན་ཞིག་ལ་སེམས་ཟེར་རྡོག་རྡོག་འདྲ་པོ་ཅིག་དང་། དངོས་པོ་གྲུབ་པ་འདྲ་པོ་ཅིག་དང་། བདེན་པར་གྲུབ་པ་འདྲ་པོ་ཅིག་དེ་ནི་རྩ་བ་ནས་ཡོད་མ་རེད་ལ། རྡུལ་ཙམ་ཡོད་པ་མ་དམིགས་སོ། ད་དེ་འདྲའི་ཅིག་མེད་པ་འདྲ་པོ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་ངེས་ཤེས་དེ་སྐྱེ་གི་ཡོད་རེད་གསུངས་རེད། དེ་ནས་ད་དེ་ལ་སྲིད་པའི་དྲ་བ་གཅོད་པ་ཟེར་དུས་ད་ཅིག་ག་འདི་རེད་འདུག་དེ་ནས་ད་ལྟ་ཞི་གནས་དེ་ག་འདི་རེད་འདུག་ལྷག་མཐོང་དེ་ག་འདི་རེད་འདུག་ངོས་མ་ཟིན་པ་འདྲ་པོ་ཡོད་རེད་ལ། དེ་གཉིས་ཀྱི་ཁྱད་པར་དེ་གསལ་པོར་སྐབས་འདིར་ཕྱེ་འོང་དུས་དེ་ལ། སྔ་མ་མིང་ཐ་མལ་བ་དེ་ལ་བརྗོད་དུ་མེད་ཀྱང་། ཅི་ཡང་བརྗོད་མ་ཤེས་པས་ཁོ་ཐག་མ་ཆོད་པ་ཡིན་ལ་ཟེར། སྔོན་མ་མ་རིག་སྒོ་ངའི་སྦུབས་ཀྱི་ནང་དུ་གནས་བསྡད་པའི་སྐབས་ཀྱི། དེ་ནས་སྒོམ་དེ་ལ། དེ་ནས་མིང་ཐ་མལ་བ་ཟེར་ཅིག་གསལ་པོ་མེད་པ་འདྲ་པོ། གང་ཅི་ཡིན་འདི་ཡིན་མེད་པ་འདྲ་པོ་ཅིག་ཡོད་པ་དེ་ལ། དེ་ལ་ཡང་། དེ་ནས་ངོ་བོ་དེ་བརྗོད་དུ་མེད་པ་རེད། བརྗོད་དུ་མེད་པ་ཅིག་ཡོད་པ་རེད། དེ་ནི་དེ་བརྗོད་དུ་མེད་པ་རེད་དེ། ཡིན་ན་ཡང་དེ་བརྗོད་དུ་མེད་པ་དེ་ཅི་ཡང་བརྗོད་མ་ཤེས་པའི་ཁོ་ཐག་མ་ཆོད་པ་དེ་ནི་ཅི་ཡང་ད་དེ་ཡག་པོ་རེད་སྡུག་པོ་རེད་བསམ་པ་ངེས་ཤེས་འདྲ་པོ་གང་ཡང་མ་སྐྱེས་པའི་ཁོ་ཐག་དེ་ཐེ་ཚོམ་མ་ཆོད་པ་འདྲ་པོ། ད་ཅིག་དངོས་གནས་འདི་འདྲས་འདུག་ག་འདི་ཡང་དག་པ་ཅིག་རེད་འདུག་ག་བསམ་པའི་གི་སེམས་ཐག་ཆོད་པ་ཅིག་ཡོད་མ་རེད་ལ། དེ་ལ་མིང་ཐ་མལ་བའམ། དེ་ནས་མ་རིག་སྒོ་ངའི་སྦུབས་སུ་གནས་པའི་གི་རྟགས་རེད། ད་མ་རིག་སྒོ་ངའི་སྦུབས་དེ་ཕྱེ་ནས་ད་ག་འདྲས་ཡོད་རེད་ཟེར་ན། རིག་པའི་ངོ་བོ་ལ་བརྗོད་དུ་མེད་ཀྱང་། ད་དེ་རིག་པ་དེ་གསལ་ཆ་དྭངས་ཆ་དང་བཅས་པ་ཁ་སང་གི་སྐབས་སུ་ལ་སྐབས་འདིར་གསུངས་ཡོད་རེད་ལ། དེ་ནས་མྱོང་བྱ་དང་མྱོང་བྱེད་གཉིས་མེད་གཉིས་མེད་ཀྱང་རང་གི་རང་བཞིན་རང་གི་ཁོ་ཐག་ཆོད་པ་དང་། འགྱུ་དྲན་དང་བྲལ་བའི་རིག་པ་ཕྱི་ནང་མེད་པ་ཟང་ཐལ་ལེ་བ་ནམ་མཁའ་སྟོང་པ་ལྟ་བུ་ཟེར་ཏེ་གསལ་ཆ་དང་ལྡན་པ་ལྟ་བུ་དེ་བྱུང་བའི་སྐབས་སུ་ལ། དེ་ནི་རིག་པའི་ངོ་བོ་རེད། དེ་ཡང་དེ་ངོ་བོ་དེ་བརྗོད་དུ་མེད་པ་རེད་པས་ཟེར་ན་བརྗོད་དུ་མེད་པ་རེད། བརྗོད་མེད་ཀྱི་དོན་ལ་ཐེ་ཚོམ་གྱི་ཁོ་ཐག་ཆོད་པ་ཡིན་པས། དེ་དངོས་གནས་གསལ་པོར་འདི་འདྲས་ཀྱི་འདུག་ག་བསམ་པའི་ངེས་ཤེས་འདྲ་པོ་དང་ཡིད་ཆེས་འདྲ་པོ་ཡོད་རེད་ལ། ཁོ་ཐག་ཆོད་པ་ཡིན་པས། མིག་མེད་མིག་ལྡན་ལྟར་དུ་འདི་གཉིས་ཀྱི་བརྗོད་དུ་མེད་ཚུལ་ཀྱང་ཁྱད་ཆེ་བ་ཡིན། ད་ལྟ་སྔོན་མ་དེ་ནི་མ་རིག་སྒོ་ངའི་སྦུབས་མ་ཕྱེ་བའི་སྐབས་ཀྱི་ཉམས་མྱོང་དེ་མིག་མེད་པ་འདྲ་པོ་ཅིག་དང་། མ་རིག་སྒོ་ངའི་སྦུབས་དེ་ཕྱེ་ནས་རིག་པའི་ངོ་བོ་བརྗོད་དུ་མེད་པ་དེ་མིག་དང་ལྡན་པ་ལྟ་བུ་ཡིན་པ། དེའི་ཕྱིར་ན་ད་གཅིག་དེ་མིག་མེད་པ་དང་གཅིག་དེ་མིག་དང་ལྡན་པ་ལྟ་བུ། འདི་གཉིས་ཀྱི་བརྗོད་དུ་མེད་ཚུལ་ལ་ཁྱད་པར་ཆེ་བས། ད་དེ་གི་ཉམས་མྱོང་ལ་དེ་ནི་ཁྱད་པར་ཆེན་པོ་ཡོད་རེད། དེ་ནས་ད་དེ་ཡང་དེའི་ཁྱད་པར་དེ་ཀུན་གཞི་དང་ཆོས་སྐུའི་དབྱེ་བ་ཡང་འདིར་གནད་འདུས་སོ་གསུངས་དུས་དེ་ལ། ད་དེ་ད་ལྟ་མ་རིག་པའི་ཆ་དེ་ཀུན་གཞི་རེད་ལ། དེ་ནས་ད་ཀུན་གཞི་ཟེར་ན་སྤྱིར་བཏང་གི་ང་རང་ཚོ་རྣམ་རྟོག་དང་ཤེས་པ་གང་ག་འཕྲོ་བའི་གི་གཞི་ལྟ་བུ། དེ་ནས་རྣམ་རྟོག་ཚོགས་སུ་མ་ལྷུང་བ། རྣམ་རྟོག་རགས་པ་ཡང་མ་ཡིན་པ། ད་གསལ་ཆ་ཙམ་ཞིག་གི་ངང་ལ་གནས་པ་དེ་ཀུན་གཞི་རེད་ལ། དེ་ནས་ད་མ་རིག་སྒོ་ངའི་ནང་དུ་བཏུམས་བསྡད་པ་དེ་ཀུན་གཞི་གི་རྣམ་པ་འདྲ་པོ་དེ་ཀུན་གཞི་རེད། ད་དེ་མ་རིག་སྒོ་ངའི་སྦུབས་དེ་ཕྱེ་ནས་དེ་ནས་དེའི་གི་ངེས་ཤེས་ སྐྱེས་ནས་གནས་ལུགས་དེ་དངོས་སུ་མྱོང་ནས་དེ་ནས་རྟོགས་པ་སྐྱེས་པ་དེ་ལ་ཆོས་སྐུ། ད་ཆོས་སྐུ་གི་གནས་ལུགས་རེད་ལ། ཆོས་སྐུའི་དབྱེ་བ་ཡང་འདིར་གནས་འདུས་སོ། ད་འདིའི་ནང་དུ་ལ་གནས་འདུས་པ་རེད། དེ་ནི་ད་དེ་ཀུན་གཞི་གི་ངང་དུ་དུས་རྒྱུན་དུ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་འཁོར་བའི་གནས་སུ་འཁྱམ་གྱི་ཡོད་རེད་ལ། དེ་ནས་ཆོས་སྐུ་ལམ་སང་ད་དེ་སེམས་ཀྱི་གནས་ལུགས་དེ་ཉམས་སུ་མྱོང་བ་ཙམ་གྱིས་དེ་ནས་ཆོས་སྐུ་གི་གོ་འཕང་ཐོབ་ཀྱི་རེད་པས་ཟེར་ན་ཆོས་སྐུ་གོ་འཕང་ཐོབ་ཀྱི་མ་རེད་དེ། ཡིན་ན་ཡང་ཆོས་སྐུ་གི་གཞི་འདྲ་པོ་དེ་གི་ངོ་བོ་དེ་ཧ་གོ་བ་རེད་ལ། ཧ་གོ་བ་ཡིན་པའི་ཕྱིར་ན། དེ་ནས་ད་དེ་ལ་དེའི་གི་གནད་འགག་དེ་ལ་བརྟེན་ནས་དེ་ནས་རིམ་གྱིས་ཇེ་བཟང་ཇེ་བཟང་། དེ་ནས་ཇེ་བརྟན་ཇེ་བརྟན་ལ་འགྲོ་ནས་དབྱེ་བ་ཡང་འདིར་གནས་འདུས་སོ། ད་དེ་ཆོས་སྐུ་དང་ཀུན་གཞི་གི་ཁྱད་པར་དེ་འདིར་འདི་ག་ཙམ་གྱིས་འགྲིག་གི་ཡོད་པ་རེད་གསུངས་ཡིན་ས་རེད། དེ་ནས་དེས་ན་ཐ་མལ་གྱི་ཤེས་པ་ཞེས་པ་དང་གཅིག་ཡིད་ལ་མི་བྱེད་པ་ཞེས་པ་དང་གཉིས། བརྗོད་པ་དང་བྲལ་བ་གསུང་བ་དང་སྣ་གསུམ་བརྗོད་པ་དང་བྲལ་བ་གསུང་བ་དེ་གསུམ། དེ་ལ་སོགས་པ་ལ་ཡང་དག་པ་ཡིན་པ་དང་མ་ཡིན་པ་གཉིས་ཡོད། དེ་ནས་ཐ་མལ་གྱི་ཤེས་པ་གསུངས་ནས་ད་སྤྱིར་བཏང་གི་བཀའ་བརྒྱུད་གོང་མ་ཐམས་ཅད་ཀྱིས་ཐ་མལ་གྱི་ཤེས་པ་གསུང་དུས་དཔེ་གལ་ཆེན་པོ་གནང་ཡོད་རེད། དེ་གལ་ཆེན་པོ་གནང་བ་དེའི་གི་ཐ་མལ་གྱི་ཤེས་པ་དེ་དང་ཡང་སྤྱིར་བཏང་གི་ཐ་མལ་གྱི་ཤེས་པ་ཟེར་ན་དཀྱུས་མ་འདྲ་པོ་ཡང་ཡོད་པ་རེད་ལ། དེ་ག་འདྲའི་རེད་འདུག་ཡག་པོ་ཅིག་ངེས་ཤེས་སྐྱེ་དགོས་ཀྱི་རེད། དཔེར་ན་ཐ་མལ་གྱི་ཤེས་པ་ལ་སྐབས་འདིར་འབྲས་བུ་ནང་དུ་སོང་ན་འཁྲུལ་རྟོག་ཐ་མལ་གྱི་ཤེས་པ་ཟེར། ད་སྤྱིར་བཏང་ང་རང་ཚོ་ཉོན་མོངས་པ་སྐྱེ་བཞིན་པའི་ཐ་མལ་གྱི་ཤེས་པ། རྣམ་རྟོག་འདྲ་མི་འདྲ་སྐྱེ་བཞིན་པའི་ཐ་མལ་གྱི་ཤེས་པ། ད་དེ་མ་དེ་ལ་ཡང་ཐ་མལ་གྱི་ཤེས་པ་ཟེར་མིང་བཏགས་ཀྱི་ཡོད་རེད། དེ་དང་གཅིག་བྱས། ཉམས་རྟོགས་ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་ལ་གསུམ་གསུངས་ཡོད་རེད་ལ། ཉམས་རྟོགས་ཐ་མལ་གྱི་ཤེས་པ་ཟེར་ན་ད་ཀྱེ་རང་གི་སེམས་ཀྱིས་བཟོས་ནས་དེའི་ཚེ་བདེ་བ་དང་གསལ་བའི་གི་ཉམས་འདྲ་པོ་ཅིག་བྱུང་བ་དེ་ཡང་ཉམས་རྟོགས་ཐ་མལ་གྱི་ཤེས་པ་རེད། དེ་ནས་གཉུག་སེམས་ཐ་མལ་གྱི་ཤེས་པ་ཟེར་ཏེ་ད་དངོས་གནས་སེམས་ཀྱི་གནས་ལུགས་མ་བཅོས་པ། སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པ་དེ་ལ་གཉུག་སེམས་ཐ་མལ་གྱི་ཤེས་པ། ད་སེམས་ཀྱི་གནས་ལུགས་དེ་ལ་གོ་གི་ཡོད་རེད་ལ། དེ་ནས་དེ་ཐ་མལ་གྱི་ཤེས་པ་གསུམ་གསུངས་པའི་ནང་ནས་ད་ལྟ་དེ་ནི་འཁྲུལ་རྟོག་ཐ་མལ་གྱི་ཤེས་པ་དང་ཉམས་རྟོགས་ཐ་མལ་གྱི་ཤེས་པ་གཉིས་དེ་ད་སྤྱིར་བཏང་དཀྱུས་མ་འདྲ་པོ་ཅིག་རེད་ལ། དེ་ལ་དེ་ནི་ཡང་དག་པ་མ་ཡིན་པ། དེ་ནས་གཉུག་སེམས་ཐ་མལ་གྱི་ཤེས་པ་དེ་ཡང་དག་པ་ཡིན་པ། ད་དེ་ཧ་གོ་དགོས་ཀྱི་རེད་ལ། དེ་བཞིན་དུ་ཡིད་ལ་མི་བྱེད་པ་ཟེར་མཁན་དེ་ཡང་ད་ཡིད་ལ་མི་བྱེད་ནས་སྤྱིར་བཏང་གི་སེམས་དེ་མ་རིག་སྒོ་ངའི་སྦུབས་དང་བཅས་པའི་སྒོ་ནས་ཡིད་ལ་མི་བྱེད་པ་གཅིག་དང་མ་རིག་སྒོ་ངའི་སྦུབས་དང་བྲལ་ནས་ཡིད་ལ་མི་བྱེད་པ་གི་ཁྱད་པར་ཡོད་པ་རེད། དེ་ནས་ལུས་ངག་ཡིད་གསུམ་གྱི་ཐ་སྙད་ཀྱི་བརྗོད་པ་དང་བྲལ་བ་གསུང་མཁན་དེ་ལ་ཡང་རྣམ་པ་གཉིས་ཡང་དག་པ་ཡིན་མིན་ཡོད་པ་རེད་ལ། དེའི་ཕྱིར་ན་དེ་ལ་སྐབས་འདིར་སྒྲ་མཐུན་དོན་འཕགས་གསུངས་དུས་དེ་ལ་ཁ་ཤས་སྒྲ་གཅིག་པ་ཡིན་པ་ཐ་མལ་གྱི་ཤེས་པའི་མིང་དེ་གཅིག་པ་རེད་དེ། ཡིན་ན་ཡང་དོན་ལ་ཐ་མལ་གྱི་ཤེས་པ་དེ་ལ་ཁྱད་པར་ཆེན་པོ་ཡོད་རེད་ལ། དོན་ཁྱད་པར་དུ་འཕགས་པ་མང་པོ་ཡོད་རེད། དེ་བཞིན་དུ་ཡིད་ལ་མི་བྱེད་པ་ལ་ཡང་སྒྲ་མཐུན་པ་དང་དོན་འཕགས་པ། དོན་ཁྱད་པར་དུ་འཕགས་མ་འཕགས་ཀྱི་ཁྱད་པར་ཡོད་རེད། དེ་བཞིན་དུ་བརྗོད་པ་དང་བྲལ་བ་ལ་ཡང་དེ་ལྟར་དུ་ཡོད་རེད། གནད་ངེས་པར་དེ་ཧ་གོ་ཡག་པོ་ཅིག་གོ་ནས་ཟབ་མོའི་ཆོས་ཀྱི་དགོངས་ཉམས་རྙེད་པར་འགྱུར་རོ། ཞེ་ན། ཟབ་མོའི་ཆོས་ཀྱི་དགོངས་ཉམས་དེ་ད་ང་རང་གི་ཉམས་མྱོང་ཡག་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡོང་གི་ཡོད་རེད་གསུངས། དེ་གི་སྤྱིར་བཏང་གི་ད་ལྟ་བརྗོད་དུ་མེད་པ་དང་། ཡིད་ལ་མི་བྱེད་པ་གི་དོན་དག་དེ་གསལ་པོར་ངོ་སྤྲོད་གནང་བ་རེད་ལ། དེ་ནས་ད་དེའི་རྗེས་སུ་གསལ་བ་དང་སྟོང་པ་གསུངས་དུས་ད་སེམས་ཀྱི་གནས་ལུགས་དེ་སྐབས་འགའ་ལ་གསལ་བ་སྐབས་འགའ་ལ་སྟོང་པ་གསུང་གི་ཡོད་རེད་ལ། དེ་ནས་དེ་ཡང་ཡག་པོ་ཅིག་གསལ་བ་དེ་གསལ་ལུགས་ག་འདྲས་ཡིན་པ་དེ་ངོས་ཟིན་དགོས་པ་དང་། སྟོང་པ་དེ་སྟོང་ལུགས་ག་འདྲས་ཡིན་པ་དེ་ངོས་ཟིན་དགོས་པ་རེད་ལ། དེ་ཉམས་སུ་མྱོང་དགོས་ཀྱི་ཡོད་རེད། ད་དེའི་ནང་ནས་དང་པོ་གསལ་བའི་གི་ཆ་ལ་གསུངས་པ་རེད། སེམས་ངོའི་ངང་དུ་རང་བབས་བཞག་ཚེ། ཁ་ཅིག་གིས་གསལ་ཙམ་རིག་ཙམ་སྐྱོང་འགྱུར་ཟེར་ཏེ། ད་དེ་གསལ་པོ་ཅིག་གསལ་ཆ་འདྲ་པོ་ཅིག་དགོས་ཀྱི་རེད་བསམ་ནས། ཡིད་ཤེས་ཀྱིས་ད་དེ་རང་གི་རྣམ་པར་རྟོག་པ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་གི་འདི་གསལ་པོ་རེད། འདི་གསལ་པོ་རེད་བསམ་ནས་སྙམ་པའི་ངང་དུ་འཇོག་ད་དེ་གི་དེ་ནས་དེའི་གསལ་བ་དེ་རང་བཞིན་གྱིས་གསལ་བ་མ་ཡིན་པ། ཡིད་ཀྱི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའམ་རྣམ་པར་རྟོག་པའི་གི་བཟོས་བཞག་པའི་གི་གསལ་བ། བློས་བཟོས་པའི་གི་གསལ་ཆ་འདྲ་པོ་ཅིག་ད་འདི་གསལ་བ་རེད། འདི་གསལ་བ་རེད་བསམ་ནས་འཛིན་པ་ཡོད་པ་རེད། དེ། དེ་བསལ་བ་ཡང་དག་པ་ཅིག་མ་རེད་ཅེས། ད་སྟོང་པ་གི་ཆ་ནས་གསུངས་པ་རེད། སྟོང་པ་གི་ཆ་ནས་གསུངས་དུས་དེ་ལ་ཁ་ཅིག་གིས་སྟོང་ཆ་མེད་པ་ཤེས་པ་སྟོང་སོང་བ་ལྟ་བུ་ལ་སེམས་འཛིན་ཀྱང་ཟེར། དེ་ནི་སྟོང་ཆ་མེད་པ་སྟོང་པ་དགོས་ཀྱི་རེད། ད་ཅི་ཡང་མེད་པ་འདྲ་པོ་ཅིག་དགོས་ཀྱི་རེད་བསམ་ནས་ཤེས་པ་འདི་སྟོང་པ་རེད་བསམ་ནས་སྟོང་སོང་བ་ལྟ་བུ་ལ་སེམས་འཛིན་ཀྱང་། འདི་གཉིས་ཀ་ད་དེ་གི་གསལ་བ་རེད་བསམ་པའི་གི་རྣམ་པར་རྟོག་པ་དེ་དང་། སྟོང་པ་རེད་བསམ་པའི་གི་རྣམ་པར་རྟོག་པ་དེ་གཉིས། ཡིད་ཤེས་ཀྱི་ཆ་ད་ད་ལྟ་སྤྱིར་བཏང་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་ནང་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་རྣམ་རྟོག་མ་འདྲ་བ་མང་པོ་སྐྱེ་གི་ཡོད་རེད་ལ། དེ་ནི་དེ་ཡིད་ཤེས་ཀྱི་ཆ་གཟུང་འཛིན་ཉམས་ལ་ཞེན་པ་ཡིན་པ་ཟེར། དེ་ནི་ཅི་སྟོང་པ་རེད་བསམ་པ་དང་། དེ་ནི་གསལ་བ་རེད་བསམ་པའི་གི་ཉམས་ལ་ཞེན་པ་ཡོད་རེད། དེ་ནི་ད་དེ་ཞེན་པ་ཡོད་རེད་ལ། དེ་མཐར་ཕྱིན་པ་ཅིག་གསལ་སྟོང་གཉིས་ཀྱི་གནས་སྟངས་དེ་ཡག་པོ་ཅིག་ཉམས་སུ་མྱོང་ཡོད་མ་རེད་གསུངས། དེ་ནས་ད་དེ་ལ་ད་དེ་གོང་དུ་མིང་ཐོགས་མེད་པ་གི་སྐབས་ལ་ག་འདྲ་རེད་ཟེར་ན། སྒོ་ང་སྦུབས་འདྲ་བོ་ལ་ཚུད་དུ་ཡོད་རེད་ལ། དེ་ནས་དེ་སྒོ་ང་དེ་བཅག་ད་ད་ལྟ་སྒོ་ང་དེ་བཅག་ཚར་ནས་ད་ཉམས་མྱོང་ཅིག་སྐྱེས་པ་དེ་ལ་ཡང་ཅིག་བློས་བཟོས་བཞག་པའི་གི་གསལ་སྟོང་ཟུང་འཇུག་འདྲ་བོ་དང་། རང་བཞིན་གྱི་གསལ་སྟོང་ཟུང་འཇུག་རྟོགས་པའི་གི་གཉིས་ལ། དེ་ནི་དེ་ཆ་མ་ཤེས་པ། དེ་ནི་དེ་བློས་བཟོས་བཞག་པའི་གི་གསལ་སྟོང་ཟུང་འཇུག་དེ་ངང་ལ་གནས་ན་སྲིད་པའི་དྲ་བ། དེ་ནི་དྲ་བའི་ནང་དུ་ཚུད་བསྡད་པ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་ཅིག་ཐར་ཐུབ། དེ་ལས་ཐར་ཐུབ་ཀྱི་ཡོད་མ་རེད། གཟུང་འཛིན་གྱི་དྲ་བ་གི་ནང་དུ་ཚུད་ཡོད་རེད་ལ། དེ་གཟུང་འཛིན་གྱི་དྲ་བ་དེ་བཅད་དགོས་ཀྱི་ཡོད་རེད། གཟུང་འཛིན་གྱི་དྲ་བ་དེ་བཅད་ནས་དེ་ནི་ད་རང་དབང་འདྲ་པོ་ཅིག་ཐོབ་ཀྱི་ཡོད་རེད་ལ། ད་དེ་རང་དབང་ཐོབ་པ་དེ་ག་འདྲ་དགོས་ཀྱི་རེད་ཟེར་ན། དེའི་ཚེ་ད་ད་ལྟ་བློས་བཟོས་པའི་གི་གསལ་བ་དེ་དང་། དེ་ནི་བློས་བཟོས་པའི་གི་སྟོང་པ། དེ་གཉིས་ཕར་གཡུགས་ནས་ད་གོང་དུ་བསྟན་པ་ལྟར་དུ་ཐ་མལ་གྱི་ཤེས་པ་ལ་སོགས་པ་ཡང་སོ་སོ་ཡག་པོ་ཤེས་ཚེ། དེ་ནི་ད་ལྟ་གསལ་སྟོང་ཟུང་དུ་འཇུག་པ་ལ་ཡང་བློས་བཟོས་པ་དང་བློས་བཟོས་པ་མ་ཡིན་པ་གནས་ལུགས་ཀྱི་གསལ་སྟོང་ཟུང་འཇུག་དེ་གཉིས་ཡག་པོ་ཅིག་ཧ་གོ་དགོས་ཀྱི་ཡོད་རེད་ལ། ད་དེ་བློས་བཟོས་པའི་གསལ་སྟོང་ཟུང་འཇུག་གི་ངང་དུ་གནས་པ་དེའི་ཚེ་ན་ད་ག་འདྲ་དགོས་ཀྱི་རེད་ཟེར་ན། གསལ་བ་དང་གསལ་བ་འཛིན་མཁན། ད་འདི་གསལ་བ་རེད་བསམ་པའི་གི་ཡུལ་གཅིག་དང་། གསལ་བ་འཛིན་མཁན་གྱི་ད་འདི་གསལ་པོ་རེད་བསམ་ནས་འཛིན་མཁན་གྱི་ཤེས་པ་གཅིག་དང་། གསལ་བའི་གི་ཆ་ནས་ཡིན་ན། སྟོང་པ་གི་ཆ་ནས་ཡིན་ན་སྟོང་པ་དང་སྟོང་པར་འཛིན་མཁན་གྱི་ཤེས་པ། ཡུལ་སྟོང་པ་ཡིན་པ་སྟོང་པ་འཛིན་མཁན་གྱི་ཤེས་པ། དྲན་འཛིན་གྱི་རྒྱུན་དྲི་ངེས་པ། ད་འདི་སྟོང་པ་རེད། འདི་གསལ་བ་རེད་བསམ་པའི་དྲན་འཛིན་གྱི་རྒྱུན་དྲི་ངེས་པ་དེ་བབ་ལ་བལྟས་ནས་ཟེར། དེ་བབ་ལ་བལྟ་ཟེར་དུས་དེ་ངོ་བོ་ལ་བལྟས་ནས། ངོ་བོ་ལ་བལྟས་ནས། ངོ་བོ་ལ་བལྟ་དགོས་ཀྱི་ཡོད་རེད། ལྟ་དུས་དེ་ལ་གང་ཡོང་གི་རེད་ཟེར་ན། གཟུང་འཛིན་དུ་ཞེན་པའི་རྣམ་ཤེས་ཀྱི་རྟེན་ཕུར་མཚུངས་ཏེ། དེ་ནི་དེའི་གི་ཨོ་དེ་ལྟ་མཁན་ཡང་བྱ་བ་མི་འདུག་ཨ། དེ་ནི་ལྟ་སའི་གི་ཡུལ་དེ་སྟོང་པ་རེད་བསམ་ནས་ཀྱང་འཛིན་དགོས་ཀྱི་མི་འདུག་ཨ། དེའི་ངོ་བོ་དེ་དེ་འདྲས་འདུག་ཨ། གསལ་བ་རེད་སྙམ་དུ་འཛིན་དགོས་ཀྱི་མི་འདུག་ཨ་བསམ་པའི་རྟེན་ཕུར་མཚུངས་ཏེ། རྗེས་ནས་ཡེ་རེ་བ། དེ་ནས་དཔེ་དངོས་པོ་གསལ་པོ་འདྲ་པོ་ཅིག་ད་དེ་དེ་ག་རང་རེད་འདུག་ག་བསམ་པའི་གསལ་སྟོང་མཐའ་དབུས་བྲལ་བའི་རང་བབ་ཁོ་ན་ཐག་ཆོད་དེ། དྭངས་སིང་ངེ་བ། དེ་ནས་ཟེར་ཏེ་ད་དྭངས་ཏེ་ཐག་ཆོད་པ་འདྲ་པོ་དྭངས་སིང་ངེ་བ་བྱུང་ན། དེ་ལ་རིག་ངོ་ཤེས་པའི་མིང་འདོགས་ཏེ་ཟེར། ད་དེ་ལ་རིག་པ་ད་རྫོགས་པ་ཆེན་པོའི་གི་མན་ངག་གི་དབང་དུ་བྱས་ན་སེམས་རིག་སེམས་དང་རིག་པ་གསུང་གི་ཡོད་རེད་ལ། ད་དེའི་ད་ལྟ་གནས་སྟངས་དེ་གསལ་པོར་དངོས་སུ་ཉམས་སུ་མྱོང་ཡོང་སྐབས་སུ་ལ་དེ་ལ་རིག་པ་ཟེར་གི་ཡོད་རེད་གསུངས། དེ་ནས་ད་དེ་གི་གནད་འགག་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་གསལ་བ་རེད་བསམ་ནས་འཛིན་མཁན་གྱི་དེ་དང་། སྟོང་པ་རེད་བསམ་ནས་འཛིན་མཁན་དེ་ལ་བལྟས་ནས། དེ་ནི་དེ་རང་བཞིན་མེད་པ། དེ་ངོ་བོ་སྟོང་པ་ཡིན་པ་དང་། དེ་ནི་གནས་སྟངས་དེ་གསལ་པོར་ཤེས་པ་ཡིན་པའི་ཕྱིར་ན། ད་དེ་གི་ཐབས་དེ་སྲིད་པའི་དྲ་བ་གཅོད་བྱེད་ཀྱི་མན་ངག་འདྲ་པོ་དེ་ད་དེ་རེད་ལ། དེ་ནི་ད་དེ་ལ་བརྟེན་ནས་འཛིན་པ་ཅན་གྱི་ཉམས་ཀྱི་ཞེན་པ་དང་བྲལ་བའི། བྲལ་བ་ཟེར་ན་འཛིན་པ་ཅན་གྱི་ཉམས་ཀྱི་ཞེན་པ་འདི་གསལ་བ་རེད་བསམ་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་གི་གསལ་བ་རེད་བསམ་ནས་འཛིན་བསྡད་པ་ཅིག་འཛིན་པ་ཡོད་རེད། དེ་ནས་འདི་སྟོང་པ་རེད་བསམ་ནས་སྟོང་པ་ལ་འཛིན་བསྡད་ཀྱི་ཡོད་རེད་ལ། དེའི་གི་ངོ་བོ་ལ་ལྟ་དུས་དེ་ལ་ཉམས་ཀྱི་ཞེན་པ་དང་བྲལ་ནས་ད་དེ་གསལ་བ་རེད་སྟོང་པ་རེད་བསམ་ནས་འཛིན་འདུག་དུས་པགས་པ་འདྲ་བོ་ཅིག་ཡོད་རེད་ལ། ཞེན་པ་དང་ད་དེ་པགས་པ་དེ་ཕར་བྲལ་བས་བྲལ་ནས་དེ་ནས་དེའི་གི་ཉམས་ཀྱི་མྱོང་བ་དེ་ག་འདྲ་རེད་གི་ཟེར་ན་རེད། ག་འདྲ་མཐོང་གི་རེད་ཟེར་ན་རིག་པ་ཡེ་ཤེས་རྗེན་པར་ཤར་བ་ཡིན། རིག་པའི་གི་ཡེ་ཤེས་དེ་དངོས་གནས་རྗེན་པ་གསལ་པོར་ཤར་བ་ཡིན། འདི་ལ་སྲིད་པའི་དྲ་བ་བཅད་པའི་མན་ངག་ཅེས་བྱའོ། ད་དེ་ལ་སྲིད་པའི་དྲ་བ་བཅད་པའི་མན་ངག་ཟེར་གི་ཡོད་རེད། དེ་ནས་ད་དེ་གི་དེ་རིང་སྔ་དྲོའི་ཆོས་ཐུན་དེ་དེ་ཙམ་ཞུས་ན། དེ་ཚེ་ཐེ་ཚོམ་འདྲ་བོ་དྲི་བ་གནང་མཁན་འདྲ་བོ་ཡོད་ན་དྲི་བ་གནང་རོགས་ཅིག་ཞུ། Rinpoche, you said that this text presents. དོ་དགོང་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་གཞུང་འདི་ནི་ནང་ལ་ཡང་ཁ་སོ་ཞི་ལྷག་ཟུང་འཇུག་ཏུ་ཐོན་པ་རེད་མ་གཏོགས་ཞི་ལྷག་ཞི་གནས་དེ་ཁ་སོ་དམིགས་བསལ་གྱི་ལོགས་སུ་ཐོན་པ་ཡོད་མ་རེད། གསུངས་ནས་དེ་རྫོགས་ཆེན་གྱི་ཁྲིད་ནང་མང་པོ་ནང་ལ་དེ་འདྲ་བོ་ཡང་བཤད་པ་ཡོད་རེད། ཡིན་ན་ཡང་དེ་ནས་ཕྱག་ཆེན་གྱི་ཁྲིད་མང་པོ་ནང་ལ་ཡང་ཁ་སོ་དང་པོ་ནས་ཞི་གནས་ཀྱི་རིམ་པ་བསྒོམས་ནས་དེ་རྗེས་ལ་ནི་ལྷག་མཐོང་གི་ཁྲིད་དེ་ཚོ་གནང་གི་ཡོད་རེད། ད་དེ་ནས་དེ་ཡིན་དུས་ད་རིན་པོ་ཆེ་གིས་ཁ་སོ་ནས་དང་པོར་ཞི་གནས་བསྒོམ་པ་རྗེས་མ་ནས་ལྷག་མཐོང་བསྒོམ་པ་གི་གནད་འགག་དང་རྒྱུ་མཚན་དེ་གང་ཡིན་ན་དེ་བཤད་གནང་རོགས་གནང་། ད་ལྟ་ཁྲིད་ཡིག་འདིའི་ནང་དུ་དེ་ནས་ཞི་གནས་སྒོམ་ལྷག་མཐོང་སྒོམ། ཞི་གནས་སྒོམ་པའི་གི་ཐབས་དང་ལྷག་མཐོང་སྒོམ་པའི་གི་ཐབས་དེ་ཚོ་གསུངས་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་ད་ལྟ་སྐབས་འདིར་མ་གསུངས་པ་ཡང་མ་རེད། དང་པོ་དེ་ནས་དང་པོ་མགོ་ནས་རང་གི་སེམས་དེ་རང་བབས་སུ་ཅི་ཡང་མི་བསམ་པར་བཞག་ནས། དེའི་ངང་དུ་དྲན་པའི་རྒྱུན་སྐྱོང་བ་དེའི་ཚེ། སྟོང་ཉམས་ལུང་མ་བསྟན་གྱི་ཤེས་པ་མིང་ཐ་མལ་བ་ཞིག་འབྱུང་ཟེར། ད་དེ་ཞི་གནས་ཀྱི་དང་པོ་སྒོམ་ཐབས། ད་ད་ད་རང་བབས་སུ་ཅི་ཡང་མི་བསམ་པར་བཞག་པ། ད་དེ་ལ་ཁོ་ཞི་གནས་ཀྱི་མན་ངག་འདྲ་པོ་ཅིག་ལ་གོ་གི་ཡོད་རེད་པ། དེ་ནས་ད་དེ་ལ་དེའི་གི་ཉམས་མྱོང་གི་ཚོར་བ་ལ་ག་འདི་རེད་ཟེར་ན། དེ་ནས་སྟོང་ཉམས་མིང་ཐ་མལ་བ་ཅིག་ཡོང་གི་རེད་བསམ་ནས། ད་དེ་ལ་མིང་ཐ་མལ་བ་ཟེར་དུས་ལྷག་མཐོང་གི་ས་ཆ་མེད་པ་ཅིག་ཡོང་གི་རེད་བསམ། རེད་བསམ་ནས་བསྟན་པ་རེད་ལ། དེ་ནས་དེ་ལ་དེ་ནས་འོག་ནས་བསམ་ན། བཞག་ཐབས་དེ་འདྲ་ལ་བརྟེན་ནས་མི་རྟོག་ཡེ་ཤེས་སྐྱེ་དགོས། ད་དེ་དང་པོ་མིང་ཐ་མལ་བ་དེ་ཡང་གལ་ཆེན་པོ་རེད། བཞག་ཐབས་དེ་འདྲ་ལ་བརྟེན་ནས་དེ་ནས་རྗེས་མ་ལྷག་མཐོང་གི་ཡེ་ཤེས་དེ་སྐྱེ་དགོས་ཀྱི་རེད་བསམ་ནས་བསྟན་པ་རེད། རེད་ལ། དེ་ནས་རགས་པ་འདྲ་པོ་ཅིག་དངོས་སུ་གསལ་པོ་འདི་འདྲས་སུ་ཞི་གནས་སྒོམ་དགོས་རེད། དེ་ནས་དམིགས་བཅས་ཀྱི་ཞི་གནས་དམིགས་མེད་ཀྱི་ཞི་གནས་དེ་ཚོ་སྒོམ་དགོས་རེད་བསམ་ནས་དམིགས་བསལ་གྱི་མ་གསུངས་པ་རེད། དེ་ཡིན་ན་ཡང་སེམས་ལ་དེ་ནས་དྲན་ཤེས་ཀྱི་སྟེང་ནས་ད་སྒོམ་པའི་གི་ཞི་གནས་སྒོམ་པའི་གི་ཐབས་འདྲ་པོ་དེ་གསུངས་པ་རེད། Rinpoche, thank you for your blessings. My question is a burning question that I've had for a while, and I'm hoping that you can help me today. And perhaps you can help me formulate. དེ་ལ་ཡ་ཁ་སོ་མོ་རང་གི་དྲི་བ་དེ་ཁ་སོ་ཡུན་རིང་པོ་ནས་ཁ་སོ་བསམ་གྱི་ཡོད་རེད། ད་དེ་ལ་ཡ་ཨ་ནི་ཁ་སོ་དོན་དམ་དང་ཁ་སོ་ཀུན་རྫོབ་དང་དོན་དམ་གཉིས་ཀྱི་བྱང་ཆུབ་གཉིས་ཀྱི་བྱང་ཆུབ་ཀྱི་སེམས་གཉིས་ཀྱི་ཁྱད་པར་གང་ཡིན་ན། དཔེར་ན་མོ་རང་གི་ཁ་སོ་ངན་སོང་གི་སྡུག་བསྔལ་དེ་ལ་ཡང་སྒོམ་ན་དེ་ཁ་སོ་ཚོར་བ་ཁ་སོ་ཨ་ནི་ཚོར་བ་མི་བཟོད་པ་འདྲ་བོ་ཅིག་སྐྱེ་གི་ཡོད་རེད། ད་མ་ངུ་རང་ངུ་འདྲ་བོ་བྱེད་ཡོད་རེད། ད་ཁ་སོ་མཆི་མ་མིག་ཆུ་ཤོར་དེ་ནས། ཡིན་ན་ཡང་ད་མོ་རང་གི་ཁ་སོ་ནས་སྐྱེས་ཆེན་དམ་པ་དེ་ཚོ་ལ་ནས་ད་ཐོབ་ཐང་གི་སྐྱེས་ཆེན་དམ་པ་ལ་ཁ་སོ་ནས་བལྟས་ན་ཨ་ནི་ཁོང་ཚོ་ནས་ཁ་སོ་རྟག་པར་དེ་ནས་ངུ་བསྡད་པ་འདྲ་པོ་ཡོད་མ་རེད། དེ་ནས་དེ་གང་ཡིན་ན་མོ་རང་གི་ཆེད་ཐ་ན་མོ་རང་གི་ཁ་སོ་དཔེ་ཁ་སོ་མ་ངུ་རང་ངུ་འདྲ་མ་རེད། མིག་ཆུ་ཤོར་རང་བཞིན་གྱིས་ཤོར་འགྲོ་གི་ཡོད་རེད། ཡིན་ན་ཡང་ད་དེ་འདྲ་པོ་ནས་རྟག་པར་ངུ་བསྡད་པ་ཡིན་ན་དེ་ནས་ཁ་སོ་གང་ཡང་མེད་པ་འདྲ་ཁ་སོ་གང་ཡང་བྱེད་མི་ཐུབ་པ་འདྲ་ཆགས་དེ་ཕན་པ་མེད་པ་འདྲ་པོ་མཐོང་གི་རེད། ད་ཕྱོགས་གཅིག་ནས་ཅིག་བྱས་ན་ལན་དེ་རེད། ཡང་གཅིག་བྱས་ན་དེ་ཁ་སོ་སྐྱེ་བ་ཐམས་ཅད་རང་བཞིན་མ་གྲུབ་པ་འདྲ་བོ། དེ་འདྲ་བོ་དེ་གསུངས་པ་རེད། ཡིན་ན་ཡང་ད་ཁ་སོ་དེ་ འཇིག་རྟེན་འཁོར་བའི་གི་སྡུག་བསྔལ་ལ་མཐོང་། དེ་ནས་དམྱལ་བ་ལ་ཨ་ནི་ཁ་སོ་སྡུག་བསྔལ་ག་འདྲ་ཡོད་པ་ནི་མེ་བསྲེགས་དང་ཁ་སོ་ཨ་ནི་འདྲེ་གི་ཐུབ་དང་ཁ་སོ་བཅད་དེ་ཁ་སོ་མེ་དང་འདི་ཚོ་ལ་ཨ་ནི་བལྟས་ན་རིན་པོ་ཆེ་མཁྱེན་མཁྱེན་པ་ནང་བཞིན་དེ་དེ་དཀའ་ལས་ཁག་པོ་ར། དེ་རང་བཞིན་མ་གྲུབ་པ་དང་དེ་སྡུག་བསྔལ་དེ་མྱོང་བསྡད་པ་དེ་ཨ་ནི་དཀའ་ལས་ཁག་པོ་ཡོད་རེད། དེ་ག་འདྲའི་མཉམ་དུ་མཉམ་དུ་ག་ནས་དེ་འགྲོ་གི་རེད། ད་ལྟ་ན་མོ་རང་གི་ཁ་སོ་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དེ་ཁ་སོ་རིགས་པས་དཔྱད་ནས་ཁ་སོ་ཧ་གོ་གི་ཡོད་རེད། དེ་ཡིན་ན་ཡང་ད་དངོས་གནས་དེ་ལས་བརྒལ་ནས་ཁ་སོ་ནི་ཨ་ནི་ཁ་སོ་ནི་རང་གི་མི་ཚེ་འདི་ནང་ལ་ཨ་ནི་དེ་ཨ་ནི་ག་འདྲའི་ཨ་ནི་ལག་ཏུ་ལེན་དགོས་རེད། དེ་འདྲ་པོ་སྙིང་རྗེ་དང་བྱང་ཆུབ་སེམས་ལག་ལེན་ག་འདྲའི་བསྟར་དགོས་རེད། ཅན་ལ་ཕན་ཐོགས་ཐུབ་ཀྱི་རེད། ཕན་ཐོགས་པའི་གི་གོ་སྐབས་འདྲ་པོ་ཡོད་རེད། དེ་བྱས་དུས་དེ་ལ་དེ་ནས་ང་རང་གི་འབད་རྩོལ་བྱས་ན་ད་མ་འོངས་པ་ལ་དེ་ཐར་ཐུབ་ཀྱི་རེད། དེ་ནས་སེམས་ཅན་གཅིག་ཐར། དེ་ནས་ད་ལྟ་སེམས་ཅན་གཅིག་ཐར་ན་དེ་ནས་དེ་ལ་པས་ཨོ་ད་ངས་སེམས་ཅན་གཅིག་འཁོར་བ་ལས་ཐར་ཐུབ་པ་བྱུང་བ་རེད། དེ་ནས་སེམས་ཅན་གཉིས་ཐར། དེ་ནས་གསུམ་ཐར། དེ་ནས་དངོས་སུ་ཐར་པའི་གི་གོ་འཕང་ལ་བཀོད་མ་ཐུབ་ན་ཡང་ད་ཐར་པའི་གི་ལམ་ལ་བཀོད། ཐར་པའི་འཇུག་སྒོ་ཐར་པའི་ས་བོན་འདྲ་པོ་རྒྱུད་ལ་ཡོད་ཐུབ་པ། ད་དེ་ནས་ད་ལྟ་དེ་ནས་ད་དེ་ཡག་པོ་བྱུང་སོང་བསམ་པ་འདྲ་པོ། ད་ད་ལྟ་བྱང་ཆུབ་སེམས་སྡོམ་པ་ལེན་པའི་སྐབས་སུ་ལ་ཡང་གཞན་དགའ་བ་སྒོམ་པ་ལ་ཡོད་རེད་ལ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་ནི་ཅི་ཁར་ཁྱེད་རང་ཚོ་ཡང་དཔེ་སེམས་ལ་དགའ་བ་སྒོམ་དགོས་རེད། ག་རེ་རེད་ཟེར་ན། དེ་ནས་ད་ཅིག་མ་འོངས་པ་ལ་རིམ་པས་རིམ་པས་ཀྱི་ཇི་སྲིད་འཁོར་བ་མཐའ་མ་སྟོངས་ཀྱི་བར་དུ་ལ་རིམ་པས་རིམ་པས་འཁོར་བའི་སྡུག་བསྔལ་ལས་སྐྱབས་པའི་གི་དེ་ནས་དམ་བཅའ་འདྲ་པོ་དང་སྐྱབས་པའི་གི་ནུས་པ་འདྲ་པོ་རིམ་པས་རིམ་པས་ཐོབ་ཀྱི་ཡོད་རེད་ལ། དེ་ནས་དེ་ཐོབ་ཀྱི་རེད་བསམ་ནས་དེ་ནས་དེ་གི་སེམས་ལ་དགའ་བ་དང་སྤྲོ་བ་དང་སྤོབས་པ་འདྲ་པོ་སྐྱེ་གི་ཡོད་རེད་པ། Hello, Rinpoche. My question is about shamatha, about within the eggshell. I wanted དེ་ལ་ཡང་ནི་ཞི་གནས་ཀྱི་སྐོར་ལ་ཡང་ནི་ཁ་སོ་མི་རིགས་པའི་ཁ་སོ་སྒོ་ངའི་སྦུབས་ནང་ལ་སྡོད་བསྡད་པ་ཡིན་ན། དེ་ནས་མོ་རང་གི་ཁ་སོ་ཉམས་མྱོང་དང་ནི་དེ་ཉམས་ལེན་དེ་གང་རེད་ན་ཁ་སོ་ནི་དེ་ལ་ཡང་ཁ་སོ་ནི་དེ་ཀུན་གཞི་ནང་ཀུན་གཞི་གི་ཀློང་ནང་དུ་ལ་ནི་ལྷོད་པ་ཡིན་ན་དེ་ནས་གནས་བསྡད་པ་ཡིན་ན་དེ་ལ་དྲན་ཤེས་ཀྱི་གསང་སྔགས་ཀྱི་རྒྱུན་དེ་སྐྱོང་ན། དེ་ཁ་སོ་ལ་ཁ་སོ་ལུང་མ་བསྟན་དང་ཁ་སོ་བཏང་སྙོམས་འདྲ་པོ་བཤད་རེད། དེ་ཡིན་ན་རང་མོ་རང་གི་ཉམས་མྱོང་ནང་ལ་དེ་འདྲའི་ཨ་ནི་ཞེ་དྲག་ཡོང་གི་ཡོད་མ་རེད། མོ་རང་གི་ཁ་སོ་ནི་ཀུན་གཞིའི་ཀློང་དུ་ཞི་གནས་རྒྱབ་པའི་ཁ་སོ་དེ་ལ་ཁ་སོ་ཚོར་བ་བདེ་བ་དང་གསལ་བ་དེ་ནི་བདེ་པོ་འདྲ་པོ་དེ་ལ་ནི་ཞེན་ཆགས་ཡང་སྐྱེ་གི་ཡོད་རེད། ད་ཡུན་རིང་པོ་བསྡད་ཐུབ་ཀྱི་འདུག་དེ་དཔེ་སྐྱིད་པོ་འདུག་གཞན་ཡང་ཅི་ཡང་བྱེད་མི་དགོས་པ་འདྲ་པོ་ཚོར་ཡོང་གི་ཡོད་རེད། དེ་ནི་དེ་མི་མཐུན་པ་འདྲ་པོ། དེ་ད་ལྟ་དེ་ཚེ་ཉམས་མྱོང་མང་པོ་སྐྱེས། དེ་ནས་ད་ལྟ་མ་རིག་སྒོ་ངའི་སྦུབས་རྐྱང་པ་མ་ཡིན་པ། དེ་ནས་ད་ལྟ་ཉམས་མྱོང་ཡག་པོ་སྐྱེས་པའི་གི་རྟགས་འདྲ་པོ་མེད་འགྲོ་ཡིན་གྱི་རེད། Rinpoche, thank you. I think this is a mapping question. Our Mahamudra དེ་ནས་ཁོང་ཚོ་གི་ཆོས་ཚོགས་ནང་ལ་ཁ་སོ་རིན་པོ་ཆེ་གི་རྣམ་ཤེས་ཡེ་ཤེས་འབྱེད་པ་གི་སྒྲ་བཤད་ཅེས་ནས་བལྟ་བསྡད་ཡོད་རེད། ད་འདི་ལ་ཡང་ཁ་སོ་འདི་གི་མན་ངག་དེ་དང་དེ་སྦྱར་ནས་ལ་དེ་ལ་ནི་དེ་ཀུན་གཞི་དང་ཆོས་སྐུ་གཉིས་ཀྱི་ཁྱད་པར་འདྲ་བོ་གསུངས་ཡོད་རེད། ད་འདི་ལ་ནི་ཁ་སོ་དཔེར་ན་ནི་ཆོས་སྐུ་ངོས་བཟུང་བ་དང་ཁ་སོ་ནི་ཀུན་གཞི་ངོས་བཟུང་བ་དང་ཁ་སོ་གཉུག་མའི་ཡེ་ཤེས་འདྲ་བོ་ནི་ངོས་བཟུང་ཡིན་གྱི་ཁྱད་པར་འདྲ་བོ་རེད་པས། ཀུན་གཞི་དང་ཆོས་སྐུ། ད་ཀུན་གཞི་ངོ་། ཀུན་གཞི་གི་གནས་ལུགས་ཇི་ལྟ་བ་བཞིན་དུ་ངོ་ཤེས་པ་དེ་ཡེ་ཤེས་ཟེར་ན་ཡང་འདྲ་ཆོས་སྐུ་ཟེར་ན་ཡང་འདྲ། ངོ་མ་ཤེས་པ་གི་འཁྲུལ་ཆ་དེ་དེ་ནི་ཀུན་གཞི་དང་མ་རིག་པ་འདྲ་པོ་ད་དེ་འདྲའི་ངོས་བཟུང་དགོས་རེད་དེ། རྣམ་ཤེས་འདྲ་པོ། ཀུན་གཞི་རྣམ་ཤེས་འདྲ་པོ་ད་དེ་ལ་དེ་ནི་གསལ་ཆ་དང་སྟོང་ཆ་དེ་ཚོ་ངོས་ཡག་པོ་མ་ཟིན་ཏེ་ཚིག་འཁྲུལ་ཆ་འདྲ་པོ་ཚོ་གོ་འགྲོ་གི་ཡོད་རེད་པ། So the difference ད་འདི་ལ་ཁ་སོ་དཔེར་ན་ནི་ཆོས་སྐུ་འདྲ་པོ་ཡེ་ཤེས་འདྲ་པོ་ཁ་སོ་ལ་ཁ་སོ་འདི་ལ་ཡང་ནི་ཁ་སོ་རྣམ་ཤེས་དེ་ཁ་སོ་ཐིམ་འདྲ་པོ་འགྲོ་ཡོད་རེད་པས། རྣམ་ཤེས་དེ་ངོ་མ་ཤེས་པའི་སྐབས་ལ་དེ་ནི་ད་ལྟ་རྣམ་ཤེས་འདྲ་པོ་དང་ངོ་ཤེས་པའི་སྐབས་ལ་ཡེ་ཤེས་འདྲ་པོ་དང་དེ་གནས་ལུགས་དེ་ངོ་ཤེས་མ་ཤེས། གནས་ལུགས་དེ་ངོ་མ་ཤེས་ནས་འཁྲུལ་བསྡད་པའི་སྐབས་ལ་རྣམ་ཤེས་ཟེར། གནས་ལུགས་དེ་ངོ་ཤེས་ནས་དེ་ནི་ཉམས་སུ་མྱོང་བའི་སྐབས་སུ་ལ་ཡེ་ཤེས་གསུང་གི་ཡོད་རེད་པ། Rinpoche, first I want to thank you for coming this year. འདི་ལ་རིན་པོ་ཆེ་ལ་ཁྲོད་དང་འདི་རིན་པོ་ཆེ་འདི་ལ་ཕེབས་ལ། རིན་པོ་ཆེ་འདི་ཕེབས་ལ་ཕེབས་ཐུགས་རྗེ་ཆེ་ཞུ་རྒྱུ་རེད། དང་པོ་རིན་པོ་ཆེ་ཕེབས་གོ་རུ་ཁག་སོ་ལ་ནས་དེ་ཡུན་ཐུང་ཐུང་དེ་ཝིག་ཨེན་ཌི་གཅིག་གཅིག་པོ་ཡོད་པ་ལ་དེ་ནས་དེ་སེམས་སྐྱོ་འདྲ་བོ་བྱུང་བ་རེད། ཡིན་ན་ཡང་ད་དེར་ཡོང་ནས་དེ་ནས་འདི་འདྲའི་མན་ངག་ཡིན་པ་ལ་ག་ཚོད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དཔེ་ཡག་པོ་འདྲ་རེད། དེ་གཞན་ལས་ཡག་གི་འདུག་ཟེར། གཞན་ལས་ཁྱད་པར་དུ་འཕགས་པ་རེད་ཟེར། ད་དེ་ཕྱི་ཕྱི་ན་དེ་ཨ་ནི་ཕེབས་ཕན་གྱི་ཡོད་རེད། ད་ཅི་ཞིག་ན་མ་འོངས་པ་ན་རིན་པོ་ཆེ་ཡང་ཁ་སོ་ནས་ཡུན་ཏེས་རིང་པོ་འདྲ་བོ་ཕེབས་ན་ཁ་སོ་དེ་འདྲ་བོ་སྨན་ཁང་དེ་ནས་ཆུང་ཆུང་དང་ཐུང་ཐུང་དང་ཉུང་ཉུང་དང་དཔེ་ཕན་ཐོགས་ཆེན་པོ་ཅིག་གནང་ནས་དེ་རྗེས་སུ་ཏེས་ལྷོད་ལྷོད་བཏང་ན་འགྲིག་གི་ཡོད་རེད། Good morning, Rinpoche. Thank you so much for being here. I just have a quick question. དེ་དང་རྗེས་ཐོབ་ཀྱི་ཁག་སུ་ལ་ཡང་དེ་སྤྱི་བཏང་དེ་སེམས་ཀྱི་ངོ་བོ་དེ་ངོ་ཤེས་པ་དེ་ཁག་སོ་དེ་དེ་ནང་ལ་གུ་ཡངས་པོ་འདྲ་བོ་བྱས་ནས་དེ་ནང་ལ་ལྷོད་ནས་སྤྱོད་ལམ་མི་འདྲ་དེ་ནས་འགྲོ་དང་དེ་མི་ལ་སྐད་ཆ་བཤད་འདྲ་བོ་ལས་ཀ་བྱེད་འདྲ་བོ་བྱེད་དགོས་ན། ཡང་ན་དེ་ཏེས་བློས་བཟོས་བཞག་པ་མ་ཡིན་པ་ལ་ཁག་སོ་དེ་ག་འདྲས་བྱེད་དགོས་རེད། ད་ལྟ་བློས་བཟོས་པ་མ་ཡིན་པ། ད་ལྟ་སྤྱོད་ལམ་གྱི་སྐབས་སུ་ལ་ཡང་དེ་ཏེས་ཡང་སེ་ཡང་སེ་དྲན། ད་མཉམ་ཞོག་གི་ཉམས་མྱོང་དེ་དྲན་ནས་འགྲོ་བ་འདྲ་པོ་ཅིག་ལ་དེ་དྲན་བཞིན་དུ་ལ་སྤྱོད་ལམ་ལ་འཇུག་ཐུབ་པ། ད་དེ་དང་པོ་ལས་དང་པོ་པ་ལ་དེ་ཙི་དཀའ་ལས་ཡོད་རེད། ཡིན་ན་ཡང་རིམ་པས་གོམས་ནས་དེ་ནས་འཇུག་ཐུབ་པ་འདྲ་པོ་ད་དེ་འདྲའི་སྒོ་ནས་སྐྱེ་ཐུབ་པ་ཡིན་ས་རེད།